ཡ་ཨེ་ནི་ཚོགས་པ་ཡིན་ན་བཞུགས་སྡོད་མཁན་ནི་ཨེ་ནི་གང་བློ་མ་དེ་ནང་ནས་ཡང་སངས་རྒྱས་སི་སྐུའི་ཡོན་ཏན་དེ་ནང་ནས་ཡང་མཚན་བཟང་པོ་32་ལ་ཡ་ཨེ་ནི་ཐོས་བསམ་མཛད་དེ་ཡོད་མཁན་ཚང་མ་ལ་ཡ་ཨེ་ནི་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་མཉམ་པོ། ད་ང་དང་ཡི་ག་ཨ་ནི་མཚན་བཟང་པོ་32་ཟེར་ནང་ནས་ད་མདང་ཚག་པ་ང་དང་23་པོ་ང་དང་ཚར་རེ་ནོག་ད་དེ་རིང་ང་དང་24་པོ་ནང་འབྲེལ་ལེན་རྒྱག་སོང་ཨ་ལེ། ད་མཚན་བཟང་པོ་32་ཟེར་ནང་ནས་ད་24་པ་བོ་ཁྱེར་རེ་ན། ད་རྩ་བའི་ནང་ཅི་འདུག་ཞུ་བ་ནང་མཉམ་པོ་ཨེ་ནི་ལྗགས་རིང་མཛེས་པ་དང་ཞུ་ག་ནོག་སོང་བ་ལེ། ད་ལྗགས་རིང་མོ་ཞུ་དེ་ད་ལྗགས་རིང་མོ་ཞུ་ག་ནི་ལྗགས་ཞུ་ག་བོ་ད་ཞེ་ས་མ་ཞུ་ན་ང་དང་ད་ཞལ་ཏ་མོལ་ཅེས་སི་ལྗགས་ཞུ་མི་རུ་བ། འོ་ད་ཞེ་ས་མ་ཞུ་ན་ང་དང་ལྕེ་ཞུ་ག་བོ་ནོག་པ། ད་སངས་རྒྱས་སི་ལྕེ་ཡང་ན་ལྗགས་པོ་ཁྱེར་ཏེ་ན་རིང་མོ་ནང་ད་མཛེས་པོ་ཡོང་བ་ནོག་ཟེར་ཏེ་ཧ་ལེ། མཛེས་པ་དང་ཞུས་ཏེ། ད་འོ་ན་ལྗགས་རིང་བ་ཞུ་མཁན་པོ་ད་འོ་ན་རིང་བ་ཙམ་ཞིག་རིང་མོ་ཡོང་བ་ནོག་ཞུ་མཁན་པོ་ཚད་ད་ང་དང་འགྲེལ་བ་གོ་ནས་ན་ད་ལྗགས་རིང་མོ་ཙམ་མ་ནས་ལ་ཨེ་ནི་ང་དང་ཚད་པོ་ཞུས་སུ་ཡོང་ནོག་ད་ཚད་པོ་ཞུ་ན་ད་ང་དང་ད་གལ་ཏེ་སྐབས་ཐོག་སངས་རྒྱས་སི་ལྕེ་གང་ལྟར་ལྗགས་པོ་ཕྱི་ལོགས་ཀ་ཕི་ལོགས་ཀ་ཅིག་བརྐྱངས་ན་ང་དང་ད་ཕྱོགས་ལ་ཡ་བརྐྱངས་ན་ད་ནམ་ཕྱོགས་ང་དང་སྙིང་གི་སྦུག་པ་ད་གང་ལྟར་ཅི་ཞུ་ག་ད་ང་དང་ད་ནམ་ཕྱོགས་ཨ་ལི་ཏག་མི་རུ་བ་ལེ། འོ་ད་འོ་དེ་ག་པའི་ཐུགས་རྗེས་ང་དང་ལྗགས་རིང་མོ་ཕྱོགས་ག་ཨིན་ངོ་ཕྱོགས་ག་ཅིག་ལྗགས་པོ་ཕི་ལོགས་ཕིངས་སེ་བརྐྱངས་ན་ནམ་ཕྱོགས་ག་ཐུགས་རྗེས་དེ་ཚོ་ཅིག་གི་ང་དང་ལྗགས་རིང་མོ་ཡོང་ནོག་ཞུ་ག་ནོ། དེ་ནས་གལ་ཏེ་ལྗགས་པོ་ཨིན་ད་ང་དང་མིག་ཕྱོགས་ལ་ཡ་ག་དར་རྐན་ལ་ཡ་བ་ཨི་ཟུག་བཅོས་ན། དེ་ནས་ང་དང་ཨི་ཁ་ཐོག་ཐོད་པའི་སྐྲའི་མཚམས་མི་རུ་བ་ལེ། སྐྲའི་མཚམས་སྐྲ། ང་དང་ཁ་ཐོག་དབུ་སྐྲ་ཡོང་ནོག་པ་སངས་རྒྱས་སི་དབུ་སྐྲ། ད་དབུ་སྐྲ་ཡོད་ཚད་མཚམས་མ་བར་ལ་ཡ་ཁེབས་ཅེས་དེ་ཟུག་ཡོང་ང་བཅོ་ནོག་འདུག་ག་ལེ། དེ་ནས་ཡང་ཕྱོགས་གཞན་ཞིག་ནས་ཞུས་ན། ཡང་ཕྱག་དཔེ་གུན་ནས་ན། དེ་ནས་ཨི་ཟུག་གང་ཞུས་ཡོང་འདུག་ག་ལེ། གང་ལྟར་ང་དེ་འོ་ད་ད་ཡོག་ག་ཕྱོགས་ང་དང་ཨི་ཟུག་བཅོས་ན། དེ་ནས་ང་དང་བྲང་ལ་ཡ་བྲང་ཟེར་ག་ཐུག་ཅེས་འདུག་ག་ལེ། འོ་ད་དེ་ཚོ་ཅིག་གི་ང་དང་ལྗགས་རིང་མོ་ཡོང་ང་ནོག་ཞུས་ཏེ་ནོག་འདུག་ག་ལེ། ལྗགས་རིང་མཛེས་པ་ཟེར། ད་མཛེས་པ་ཞུ་མཁན་པོའང་ད་གང་ལྟར་ཁོ་རང་མི་ཕལ་བ་ཙོགས་མ་ན་ལ་ཧ་ལམ་ཁོ་རང་ཡོན་ཏན་ཅན་ཞུ་ན་མི་རུག་ད་གང་ལྟར་དེ་ཟུག་ཡོང་ང་ཀྱག་ལེ། ད་ལ་དྭགས་ལ་ཡ་ད་སྔན་མ་ནས་ཡ་ཞུ་སྲོལ་ཅིག་ག་ཨེ་ནས་ད་ལྕེ་རིང་མོ་ཡོད་ན་ཡང་ང་དང་ཅིག་རི་ད་གང་ལྟར་མི་རིགས་ཀྱི་ཞུ་རུ་བ་ལ་ད་རིག་པ་རྒྱལ་ལ་ཡོད་མཁན་མཚོན་ན་ནོག་ཞུ་མཁན་ནང་ཡང་པས་ཁོ་རང་ང་དང་སྐད་རིགས་མང་པོ་ཤེས་མཁན་ཡང་ཡུལ་རི་ག་དེ་ད་དེ་ཟུག་རུ་ཡང་ཞུ་རུ་བ་སྐད་རིགས་མང་པོ་ཤེས་ཐུབ་པ་ནོག་ཟེར་ནང་ཡང་སྤེ་ར་བཏང་ཅེས་ཞལ་ཏ་མོལ་ཅེས་ལ་ཡ་ཨེ་ནས་ང་དང་མཁས་པ་ཡོང་ང་ནོག་ཞུ་ཡིན་ཅིག་དེ་ཟུག་ཞུ་ཞུ་འདུག་ག་ད་ཡིན་ན་ནི་དེ་ཟུག་མི་རུག་ད་གང་ལྟར་ཅི་ཞུ་རུག་ཞུ་ན་མཉམ་པོ་ལྗགས་རིང་བ་མཛེས་པ་ཞུ་མཁན་པོ་ད་ང་དང་རྒྱུ་བ་ལྟ་ཟེར་ཁོ་རང་རྒྱུ་དུ་ནས་འབྲས་བུ་བ་ལྟ་ན་ང་དང་ཧ་གོ་ཅེས་ཙོགས་ཤིག་ཙ་པིག་ཞིག་ཡིན་ནོག་ད་ཁོའི་དེ་རྟགས་སོགས་ཙོགས་ཤིག་ཅི་ནོག་ཞུ་ན་མཉམ་པོ། ད་འོ་ན་སངས་རྒྱས་བཅོམ་ལྡན་འདས་ལ་ཡ་དེ་ཟུག་ཁོ་རང་ཨ་ནི་འདི་ད་ཅི་ད་ན་མཛེས་པ་ཞུ་མཁན་པོ་ཨི་ཟུག་ཅིག་ག་ཞུ་ཟིན་ཅི་འདུག་ལེ། འགྲེལ་པའི་ནང་ཨི་ཟུག་ཅིག་ཡོང་འདུག་ལྗགས་རིང་བ་ཟེར་མཁན་པོ་དེ་བ་སོང་བ་ལེ། ད་ལྗགས་མཛེས་པ་ཞུ་མཁན་པོ་ཁོ་རང་ཅིག་མདོག་གི་ཆ་ནས་བཤད་ན་ཡང་འདུག་ག་ལེ། ཅིག་ང་དང་མེ་ཏོག་ག་དཔེ་བཞག་ད་མེ་ཏོག་ཨུཏྤ་ལ་དམར་པོ་ཟེར་ཏེ་འདུག་ག་ད་ཨུཏྤ་ལ་དམར་པོའི་ཁ་དོག་དང་ཁ་དོག་ཙོགས་དེའི་ཀ་ལར་ཙོགས་ལ་ཡ་ཨེ་ནི། ད་ཁ་དོག་པོ་ཡོང་བ་ཀྱག་ལེ། འདུག་བ། རིང་བའི་ཆ་ནས་དེ་ཚོ་ཅིག་པའི་སྐོར་རྣམ་ཅོག་རྩེ་དང་། ཡང་ཁ་དང་ན་ད་རྣམ་ཅོག་ནང་དེ་ནས་ད་ཉིན་ཅོག་ནང་དབུ་སྐྲ་དེ་ཟུག་ཐུག་ཅེས་སེ་རིང་མོ་སོང་བ་ལེ། དེ་ནས་མཛེས་པ་བོ་ཁོ་རང་ཁོ་པེད་ཁོ་རང་ད་སྐྱ་བོ་དང་དེ་ཟུག་མ་ན་ལ་སྐྱ་བོ་དང་དཀར་པོ་དང་དེ་ཟུག་མ་ན་ལ། པའི་ལྗགས་པའི་ཧ་ལས་པའི་དམར་པོ། དེ་བའང་ཨུཏྤ་ལ་དམར་པོའི་ཁ་དོག་ཙོགས་ལ་ཡ་པའི་ལྗགས་མ་ནི་མཛེས་པོ་ཡོང་ང་ནོག་ཞུ་མཁན་པོ་སོང་བ་ལེ། ད་མཛེས་པོ་ཞུ་མཁན་པོ་མདོག་གི་ཆ་ནས་བཤད་དེ་ཡིན་ན། འོ་དེ་ཟུག་ཅིག་བཤད་འདུག་ག་ལེ། ད་འོ་ན་འོ་དེ་བའི་རྒྱུ་ཅི་ནོག་ག་ཟུག་ཅིག་སྒྲུབ་ས་ཙང་རྒྱུ་ག་ཟུག་ཅིག་སོང་སེ་ཡོང་སོ་ནོག་ཞུ་ན་མཉམ་པོ། ད་འོ་ན་ད་སྔོན་བསྐལ་པ་གྲངས་མེད་གསུམ་དུ་པེད་ཁོ་རང་ད་སངས་རྒྱས་ཚོགས་ད་སངས་མ་རྒྱས་སང་ལ་ཡ་བསྐལ་པ་གྲངས་མེད་གསུམ་མའི་ཚོགས་བསགས་ནོག་ལེ། ད་བསྐལ་པ་གྲངས་མེད་གསུམ་མའི་ཚོགས་བསགས་ཅེས། བསྐལ་པ་གྲངས་མེད་གསུམ་མའི་ཚོགས་པོ་ཅི་ནོག་ཞུ་ན་མཉམ་པོ་ད་ངས་འདི་ཞག་ཞུས་པིན། ལམ་ལྔ་འདུག་ག་ལེ། ལམ་ལྔའི་ནང་ང་ཅི་ལོ་ཚོགས་ལམ། སྦྱོར་ལམ། མཐོང་ལམ། དེ་ནས་སྒོམ་ལམ་ནམ་མི་སློབ་ལམ་ཞུས་ཏེ་ཡིན་ན་ལེ། ད་དེ་ནང་ནས་མི་སློབ་ལམ་ཞུ་མཁན་པོ་ད་སངས་རྒྱས་སི་ལམ་ཡིན་ནོག། དེ་མི་སློབ་ལམ་ཐོབ་པ་ན་མཉམ་པོ་སངས་རྒྱས་སི་གོ་འཕང་ཐོབ་སོང་ནོག། རྫོགས་སོང་ནོག། མི་སློབ་ལམ་ཞུ་མཁན་པོ་སངས་རྒྱས་སི་ཐུགས་རྒྱུད་ལ་ཡོད་མཁན་ནི་མཁྱེན་པའི་ཡོན་ཏན་པོ་མི་སློབ་ལམ་ཞུ་ནོག། སོང་ང་ལེ། ད་ང་དང་སངས་རྒྱས་སི་གོ་འཕང་ཐོབ་པ་ལ་ཅི་ལོ་ག་ལ་བཞི་ཙོགས་ཤིག་ད་རིམ་པ་བཞི་ཙོགས་ཤིག་ཆགས་འོ་ས་ད། ད་སྲས་ཀ་ཙོགས་པོ་ཡིན་ན་སྲས་ཀ་ལྔ་པའོ། སངས་རྒྱས་སི་གོ་འཕང་ཡིན་ན་སྲས་ཀ་དང་པོ་གཉིས་པ་གསུམ་པ་བཞི་པ། སྲས་ཀ་དང་པོ་ཚོགས་ལམ། སྲས་ཀ་གཉིས་པ་སྦྱོར་ལམ། སྲས་ཀ་གསུམ་པ་ནང་བཞི་པ་ཡིན་ཀ་མཐོང་ལམ་ནང་སྒོམ་ལམ་སོང་ང་ལེ། ད་མཐོང་ལམ་ནང་སྒོམ་ལམ་མེ་དུས་པེ་ཀ་ས་10་ཡོང་ང་ནོག། སོང་ང་ལེ། ས་10། མཐོང་ལམ་ཐོབ་པ་ན་མཉམ་པོ་ད་བདེན་པའི་ཁོ་རང་དགེ་འདུན་དཀོན་མཆོག་ཞུ་མཁན་པོ་མཐོང་ལམ་ཐོབ་པ་ནང་འགྱུར་ར་ནོག། དེའུ་ང་དང་ཐུགས་ཀ་བོར་དགོས་ཤེས་ཤིག་ཡིན་ནོག། ད་ཨེ་ནས་ང་དང་བསྐལ་ཆེན་གྲངས་མེད་གསུམ་མ་ཚོགས་བསགས་ཏེ་དེ་ནས་སངས་རྒྱས་སི་གོ་འཕང་ཐོབ་པ་ནོག་ཟེར་མཁན། བསྐལ་ཆེན་གྲངས་མེད་གསུམ་མ་ཚོགས་པོ་ད་ག་དུས་སུ་ཀ་བསགས་ནོག་ཟེར་ཞུ་ན་མཉམ་པོ། མདང་དེ་རིང་ང་ད་ང་དང་བསགས་མཁན་མི་ཕལ་པ་ཞིག་ཡིན་ན། ད་མི་ཕལ་པ་ཞིག་གི་མདང་དེ་རིང་བྱང་ཆུབ་ཀྱི་སེམས་མ་སྐྱེས་ང་ལ་ཧེ་ལེ། ད་དེ་ཚོ་གི་ཐུགས་བསམ་སལ་ལ། བྱང་ཆུབ་ཀྱི་སེམས་སྐྱེས་པ་ན་ཅབ་སྐྱེས་ན་མཉམ་པོ་ཚོགས་ལམ་ཞུ་མཁན་པོ་ཐོབ་པ་ནོག། སོང་ང་ལེ། བྱང་ཆུབ་ཀྱི་སེམས་མ་སྐྱེས་མཁན་ད་སྐྱེས་བུ་ཕལ་པ། ད་དཔེར་ན་མི་ཕལ་པ་ཞིག་ཡིན་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་མཁན་ནི་སྐྱེས་བུ་ཕལ་པ་ཞིག་ཡིན་ན། ད་བསྐལ་ཆེན་གྲངས་མེད་གསུམ་མ་ཚོགས་བསགས་ཟེར་མཁན་ནི་བསྐལ་ཆེན་གྲངས་མེད་གསུམ་མའི་ཚོགས་པོ་ད་རུང་སི་ཊར་ཊི་མ་ཆ་ནོག་ལེ། འགོ་མ་བཙུགས་ག་ནོག་ད་རུང་། སངས་རྒྱས་ས་ལ། བསྐལ་ཆེན་གྲངས་མེད་གསུམ་མ་ཚོགས་བསགས་ནོག། བསགས་དགོས་ས་ནོག་ཞུ་མཁན་ནི། བསྐལ་ཆེན་གྲངས་མེད་གསུམ་མའི་ཚོགས་དགེ་བའོ། བསགས་ཅེས་པོ། མདང་དེ་རིང་ང་དང་དགེ་བ་མི་ཕལ་པ་བྱང་ཆུབ་ཀྱི་སེམས་སྐྱེས་ཏེ་མེད་མཁན་ཞིག་གི་ང་དང་དགེ་བ་ཀུན་བསྐལ་ཆེན་གྲངས་མེད་གསུམ་མའི་ཚོགས་པོ་ཆ་མ་ནོག། ད་སངས་རྒྱས་ལ་བསྐལ་ཆེན་གྲངས་མེད་གསུམ་མའི་ཚོགས་བསགས་དགོས་ས་ནོག་ཟེར་ན་དེ་དགེ་བའོ་འགྱུར་ར་མ་ནོག། ནམ་ནས་ཕར་ལ་འགྱུར་ར་ནོག་ཞུ་ན་མཉམ་པོ་བྱང་ཆུབ་ཀྱི་སེམས་ཡང་མ་ནས་ལམ་ལྔའི་ནང་དག་ས་སྲས་ཀ་དང་པོ་ཚོགས་ལམ་དེའུ་ཐོབ་པ་ནས་ཕར་ལ་ད་འགོ་བཙུགས་པ་ནོག་ལེ། བསྐལ་ཆེན་གྲངས་མེད་གསུམ་མའི་ཚོགས་པོ་སོང་ང་ལེ། སྐྱོད་པ་སང་ད་བསྐལ་ཆེན་གྲངས་མེད་གསུམ་མའི་ནང་ནས་བསྐལ་ཆེན་གྲངས་མེད་དང་པོའི་ཚོགས། གཉིས་པའི་ཚོགས། གསུམ་པའི་ཚོགས། བསྐལ་ཆེན་གྲངས་མེད་དང་པོའི་ཚོགས་པོ་ནམ་བསགས་ནོག་ཟེར་ན་མཉམ་པོ་ཚོགས་ལམ་ནང་སྦྱོར་ལམ་གཉིས་ཀའི་དུས་ལ་བསྐལ་ཆེན་གྲངས་མེད་དང་པོ་བའི་ཚོགས་བསགས་ནོག། སོང་ང་ལེ། དེ་ནས་ང་དང་མཐོང་ལམ་ཐོབ་པ་ནོག་པ། ད་མཐོང་ལམ་ནང་སྒོམ་ལམ་མེ་ཀ་ལ་ངས་དག་ས་ཞུ་བ་ཙོགས་ལ་ཡ་ས་10་ཞུ་མཁན་པོ་ཡོད་ནོག། ས་10འི་ནང་ནས་ས་དང་པོ་ནས་བདུན་པ་ཚག་པ་བསྐལ་ཆེན་གྲངས་མེད་གཉིས་པའི་ཚོགས་པོ་བསགས་ནོག། སོང་ང་ལེ། འོ་དེ་སོང་། ད་བདུན་པ་ཚར་ར། ད་བརྒྱད་པ་དགུ་པ་10པ། འོ་ད་བརྒྱད་པ་དགུ་པ་10པའི་ཚང་ཀའི་ཀ་བསྐལ་ཆེན་གྲངས་མེད་གསུམ་པ་བའི་ཚོགས་པོ་བསགས་ནོག། སོང་ང་ལེ། དེ་ད་10པ་བོ་མཐར་འཁྱོལ་ན་མཉམ་པོ་སངས་རྒྱས་སི་གོ་འཕང་བོ་ཐོབ་པ་ནོག། ཀ་བོ་མི་སློབ་ལམ་ཞུ་ནོག། ལམ་ལྔ་པ་སངས་རྒྱས་སི་གོ་འཕང་བོ་ཐོབ་པ་ནོག། སོང་ང་ལེ། སོང་པ་སང་སངས་རྒྱས་སི་གོ་འཕང་ཡང་ན་མི་སློབ་ལམ་བོ་ཐོབ་པའི་སང་ང་ལ་ཡ། ཨེ་ནི། ཚོགས་ལམ་ལ་སྦྱོར་ལམ་ནས་སྐབས་ལ་ཡ་བསྐལ་ཆེན་གྲངས་མེད་དང་པོའི་ཚོགས་བསགས། ཨེ་ནི་ས་དང་པོ་ནས་བདུན་པའི་བར་ལ་ཡ་བསྐལ་ཆེན་གྲངས་མེད་གཉིས་པའི་ཚོགས་པོ་བསགས། དེ་ནས་ས་བརྒྱད་པ་དགུ་པ་10པ་ཚང་གི་ཀ་བ་བསྐལ་ཆེན་གྲངས་མེད་གསུམ་པ་བའི་ཚོགས་བསགས་སེ། དེ་ནས་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་པོ་ཚར་ན་མཉམ་པོ་སངས་རྒྱས་སི་གོ་འཕང་པོ་ཐོབ་མཁན་པོ་སོང་ང་ལེ། ད་དེ་བའང་ཕར་ཕྱིན་ད་ཕར་ཕྱིན་ཐེག་པའི་ཕྱོགས་ནས་བཤད་ཚུལ་བོ་ཞུ་ན་བསྐལ་ཆེན་གྲངས་མེད་གསུམ་མ་ཚོགས་བསགས་དགོས་ས་ནོག། འདུག་ག་ལེ། ད་སྔགས་བླ་མེད་ད་དཔེ་ཁོ་རང་ང་དང་རྡོ་རྗེ་ཐེག་པའི་ཕྱོགས་ནས་བཤད་ན། ཨེ་ནས་ཁོ་རང་ཚེ་གཅིག་ལུས་གཅིག་ལ་ཡ་དཔེ་སངས་རྒྱས་ཤེས་ཡོད་ཀྱག་ཞུ་མཁན་པོ་ད་ཁོ་ཚང་མའི་སང་དཔེ་མགྱོགས་པ་མགྱོགས་པ། མགྱོགས་ཤོས་བཅོ་ན། ཨེ་ནས་ཚེ་གཅིག་ལུས་གཅིག་ལ་ཡ་སངས་རྒྱས་ཤེས་ཡོད་དོ་ནོག་ཞུ་བ་ཙོགས་ལ། དེ་ནས་ཕར་ཕྱིན་ཐེག་པའི་ལུགས་ལ་ཡིན་ན་ཡང་འདུག་ག་ལེ། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་ཕྱོགས་ཀ་ལུགས་ལ་ཞུ་ན་མི་རུག། དེའི་ཕྱོགས་ནས་ཨི་ཟུག་བཅོ་ན་ཞུ་ན། བསྐལ་ཆེན་གྲངས་མེད་གསུམ་པོ་ཚང་མའི་སང་དཔེ་མགྱོགས་པ་ཞུ་དོ་ནོག་ལེ། ཚང་མའི་སང་མགྱོགས་པ། ཤེས་རབ་དང་བརྩོན་འགྲུས་ཤིན་ཏུ་ཆེ་བའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཁོང་བསྐལ་ཆེན་གྲངས་མེད་གསུམ་མ་ཡ་ཚོགས་བསགས་ཡ་བསགས་ཀྱག་ཞུ་ན་མཉམ་པོ་དེ་ནས་དེ་སང་ཤེས་རབ་དེ་ཟུག་རྣོན་པོ་ནང་བརྩོན་འགྲུས་དེ་ཟུག་ཤུགས་ཆེན་མོ་མེད་མཁན་དེ་བསྐལ་ཆེན་གྲངས་མེད་གསུམ་མའི་སང་མང་ཚོགས་བསགས་དགོས་ཤེས། འོ་དེ་ཟུག་ཡོང་ང་ནོག་ལེ། འོ་ད་དེ་ཟུག་ཞིག་གི་ཐུགས་བསམ་པོ་སལ་དགོས་ས་ནོག། འདུག་ག་ལེ། ད་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་ཕྱོགས་ནས་ཞུ་ན། དེ་ནས་ད་དག་ས་ང་དང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་མཁན་ཡིན་ནོག་ཞུ་མཁན་ཀུན་ད་སྔན་མ་སྔན་མ་ཁོ་རང་ཚོགས་བསོད་ནམས་མང་པོ་བསགས་ཏེ་དེ་ནས་ལམ་མཐོང་ལམ་སྒོམ་ལམ་ཞིག་ང་ད་སྒོམ་ལམ་ཐོབ་སྟེ། འདུག་ག་ལེ། ད་ས་10འི་ནང་ནས་ཧ་ལམ་ས་10པ་སྔན་སྐྱེ་བ་སྔན་མ་ཞིག་ཐོབ་ཚར་ཏེ་ནོག། ད་ཨི་ཀ་སངས་རྒྱས་ས་ནོག་ཞུ་མཁན་ནི་ཡུལ་ཚུལ་ཅིག་གི་ཟུག་ནོག། ཡང་ན་ཁོ་རང་མཛད་པ་ཞིག་ཙོགས་ཤིག་དེ་ཟུག་ཞིག་བསྟན་ཏེ་ནོག། དེ་ཟུག་ཅིག་ག་ཞུ་ན་མ་ནི་ཕར་ཕྱིན་ཐེག་པའི་ལུགས་ལ་ཡང་སྐྱེ་བ་གཅིག་ག་ཡ་སངས་རྒྱས་ས་ནོག་ཞུ་མཁན་པོ་ཨི་ཟུག་མཛད་ད་མ་ནོག། ཁས་ལེན་མཛད་ད་མ་ནོག། ཚེ་གཅིག་ལུས་གཅིག་ལ་ཡ་སངས་རྒྱས་ས་ནོག་ཞུ་མཁན་པོ་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་མ་ནི་མེད་དེ་ནོག་ཤོད་པ་སང་ང་ཏང་ཡུལ་ལ་ཡ་དར་ཡོད་མཁན་ནི་ཆོས་པོ་པའི་ཧ་ལས་པའི་རྩ་ཅན་རིན་ཅན། ཁོ་རང་ཧ་ལས་པའི་ང་ཏང་བསོད་ནམས་ཆེན་མོ་ཚོར་དགོས་ཤེས་ཤིག་དེ་ནང་ན་དལ་འབྱོར་རྟེན་བཟང་མི་ལུས་རིན་པོ་ཆེ་ཟླ་བ་བརྒྱད་དང་བྲལ་འབྱོར་བ་10་ཚང་མ་ཚད། འབྱོར་བ་10་ཚང་མཁན་པོ་ཁོ་རང་སྤྱི་དང་ཐེག་པ་ཆེན་པོའི་ཆོས་དར་ཚེ་ཡོད་ས། ད་དཔེར་ན་མདང་དེ་རིང་ང་དཔེ་བཞག་ན་ང་ཏང་རྒྱ་མི་ཡུལ་ཡིན་ནོག་ད་ཁོ་རང་རྒྱའི་རིགས་དེ་ཟུག་ཞིག་ཡང་ང་ཏང་གསང་སྔགས་ཀྱི་ཆོས་པོ་ཤུགས་ཆེན་མོ་ད་སྔན་མ་ཡིག་དེ་ཟུག་ཞིག་དར་ཡོད་དེ་མདང་དེ་རིང་དཔེ་ས་ཐག་གནམ་བྲག་ག་གསང་སྔགས་ཀྱི་ཆོས་པོ་མ་ན་ལ་ཕར་ཕྱིན་ཐེག་པའི་ཆོས་པོ་འགྱུར་ཡོད་དོ་ནོག་དེ་ཟུག་དེ་ཡུལ་གུན་ན་ཡོད་མཁན་ནི་ད་ཆོས་སི་སྐལ་བ་ཡོད་མཁན་ནི་མི་གུན་ན་ཡང་ཟླ་བ་བརྒྱད་དང་བྲལ་ཏེ་འབྱོར་བ་10་ཚང་སེ་ཡོད་ན་ཡང་ང་ཏང་དེ་བས་སང་ཅིག་ལྷག་པ་བསོད་ནམས་ཆེ་བ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་ཡ་ཅིག་ང་ཏང་ཨི་ཟུག་ད་གང་ལྟར་ཐོས་བསམ་མཛད་ཅེས་སི་གོ་སྐབས་ཡོད་ན་མི་རུག་ད་གང་ལྟར་དེ་ཟུག་གི་ཐོས་པ་དང་ཐོབ་པ་དང་ད་དེ་ཟུག་ག་ང་ཏང་དད་པ་ཡོད་མཁན་ཅིག་ག་སྐྱེ་ཅེས་པོ་ཧ་ལས་པའི་ཁོ་རང་དལ་འབྱོར་རྟེན་བཟང་མི་ལུས་རིན་པོ་ཆེ་དེའི་ནང་ནས་ཡང་པའི་ཧ་ལས་པའི་རྩ་ཆེ་ཤོས་ང་ཏང་ཚེ་གཅིག་ལུས་གཅིག་ཡ་སངས་རྒྱས་ཅེས་ཡོད་མཁན་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་པོ་དང་མཇལ་ཅེས་པོ་ཧ་ལས་པའི་ཟུག་ཡིན་ཀྱག་ལ། ད་པའི་ཅི་ཞུ་ང་ཏང་སྐལ་བ་བཟང་པོ་ཞུ་ནང་མི་རུག་བསོད་བདེ་བསོད་ནམས་ཅན་འོ་དེ་ཟུག་ཞིག་ནོག་ད་གང་ལྟར་ཨི་བོ་སྤེ་ར་ཅི་ཞུས་ཏེ་ཞུ་ན་མཉམ་པོ་ཨེ་ནས་ང་ཏང་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་སྐྱེ་བ་གཅིག་ཕར་ཕྱིན་ཐེག་པའི་ལུགས་ལ་ཡང་བསྐལ་ཆེན་གྲངས་མེད་གསུམ་མ་ཚོགས་བསགས་དགོས་ནོག་ཞུ་ཚོགས་བསགས། ད་དག་ས་ཨི་ཀ་ཅི་ཞུས་ཏེ་ནོག་ཞུ་ན་མཉམ་པོ་ང་ཏང་སངས་རྒྱས་སི་ལྗགས་རིང་མོ་ནང་མཛེས་པོ་ཡོང་དགོས་ཤེས་སི་རྒྱུ་བོ་ཅི་ནོག་ཞུ་ན་མཉམ་པོ་ཨེ་ནས་སྔན་མ་བསྐལ་པ་གྲངས་མེད་གསུམ་དུ་ཡ་ང་ན་ཨེ་ནས་ཚིག་འཇམ་པོ་འདུག་ག་ལེ། དཔེ་གཞན་མ་ཡ་ཚིག་རྩུབ་པོ་མ་ནས་མི་མ་མོལ་ལ། འདུག་ག་གཞན་མ་དཔེ་གཞན་མའི་རྣམ་ཅོག་ག་ཡ་སྙན་པོ་མི་ཚོར་ཅེས་སི་ཚིག་རྩུབ་པོ། འོ་དེ་ཚིག་བདེན་པ་ཡིན་ན་ཡ་ལེ། ད་ཕྲུ་གུ་ཞིག་གིས་འགྲོ་གཞན་མ་ཞིག་གིས་ནོར་འཁྲུལ་ཞིག་བཅོས་ཏེ་ཡོད་ན་ཡང་ད་ནི་ད་གང་བོ་ཆོག་པ་ཧ་གོ་ཅེས་སི་ཕི་ཡ། ཡང་ན་ཡར་རྒྱས་ཡོང་ཅེས་སི་ཕི་ཡ་ཉེ་རང་དེ་ཟུག་ཞིག་ནོར་འཁྲུལ་བཅོས་ཏོག་ཞུས་ཏེ་ཞུ་ཅེས་ཞིག་མ་ནས་དེ་བ་ཚིག་རྩུབ་པོ་མ་ནས་བེད་སྤྱོད་མི་བཏང་ཅེས། འདུག་ག་ལེ། ཅེས་ཞུ་ན་ཚིག་རྩུབ་པོ་ཞུ་མཁན་པས་མི་ཨང་བོ་ཆོག་སེམས་མ་གནོད་ཅེས་ཞིག་མ་ནས། དོན་དག་པོ་ཨང་བོ་ཆོག་ཧ་གོ་ཅེས་པོ་ནི་ཚིག་འཇམ་པོ་ཤ་དང་ཧ་གོ་ནོག་ལེ། ད་ནི་དཔེ་ཞུ་ནི་ལེ། ང་ཏང་སྤྱི་བཏང་ནི་སྤེ་ར་མི་རུ་བ་ལེ། སྤེ་ར་ཞལ་ཏ་མོལ་ཅེས་སི་དགོས་པ་རྒྱུ་མཚན་པོ། སྤེ་རའི་འདུག་ག་ལེ་སྤེ་ར། འོ་ད་སྤེ་རའི་སྔགས་ཞུ་ནོག་པ། ད་སྔགས་ཞུ་ན་མི་རུ་ད་གང་ད་སྤེ་ར་ཞུ་ན་དེ་དཔེ་ཆ་དེ་ཧ་གོ་ཅེས་ལ་ལ་རག་སྤེ་ར་བའི་སྤེ་ར་བཏང་ཅེས་སི་དགོས་པ་རྒྱུ་མཚན་པོ་ཅི་ནོག་ཞུ་ན། ཨང་བོ་ཆོག་མི་བའི་ཧ་གོ་ཅེས་པོ་ཡིན་ནོག་ག་ཨོ་དེ་ནོག་ལེ། སྤེ་རའི་ང་ལྟར་དགོས་པ་འདུག་ག་ལེ། དགོས་པ་ཞུ་ན་ད་ཅི་ཞུ་ས་ང་ཏང་སྤེ་ར་བཏང་ཅེས་སི་དོན་དག་པོ་ཅི་ནོག་ཞུ་ན། ཨང་བོ་ཆོག་མི་བ་ཧ་གོ་ཅེས་ཤིག་ནོག་པ། རང་རང་སེམས་མའི་ནང་ནས་བསམ་མཁན་པོ་ཨང་བོ་ཆོག་མི་བ་ཧ་གོ་བཅུག་ཅེས་པོ་སྤེ་ར་བཏང་ཅེས་སི་ད་དོན་དག་པོ་དེ་ནོག་པ། ཡིན་ནོག་ག་ལེ། འོ་ད་འོ་དེ་ནོག་ད་ང་ད་ཨིང་ལིཤ་ན་ཡིན་ན་པར་པོས་ཟེར་མི་རུ་ལེ། ཧིན་དི་ན་ཡིན་ན་ཅི་ད་ཅི་ཟེར་ནོག་དེ་བ་ཇེ་ཙོགས་ཤིག་ཞུ་རོ། འོ་ད་དགོས་པ་རྒྱུ་མཚན་པོ་ད་ག་ན་དོན་དག་པོ་འདུག་ག་ལེ། སྤེ་ར་ཅི་པ་སྤེ་ར་བཏང་སེ་ནོག་ཟེར་ན་ང་ཏང་བསམ་མཁན་པོ་ཨང་བོ་ཆོག་མི་བའི་ཧ་གོ་ཅེས། ང་ཏང་བསམ་མཁན་པོ་ཨང་བོ་ཆོག་མི་བ་མངོན་བཅུག་ཅེས། ད་དེ་བོ་ཡིན་པ་སང་ང་ཏང་སྤེ་ར་བཏང་ཅེས་པོ་ཨང་བོ་ཆོག་མི་བ་ཧྲོ་ཡོང་ཅེས་སི་ཕི་ཡ་མ་ནོག་པ། ང་ཏང་སྤེ་ར་བཏང་ཅེས་པོ་ཨང་བོ་ཆོག་མི་བའི་སེམས་སྐྱིད་པོ་མི་བཅུག་ཅེས་སི་ཕི་ཡ་མ་ནོག་པ། ང་ཏང་སྤེ་ར་བཏང་ཅེས་པོ་ཨེ་ནི་ད་དེ་ནང་ནས་ཡང་མི་ཞིག་གི་ཤ་ཚ་ཞིག་ཡོད་དེ་འདུག་ག་ལེ། གཅིག་ནང་གཅིག་ག་ཤ་ཚ་ཞིག་ཡོད་དེ། གཅིག་ནང་གཅིག་ག་བརྩེ་བ་ཞིག་ཡོད་དེ། གཅིག་ནང་གཅིག་ག་ཕན་ན་བསམ་པའི་བསམ་པ་ཞིག་བཏང་སྟེ། པེ་ཀོ་རང་རང་བསམ་པ་བོ་ཨང་བོ་ཆོག་ག་མངོན་བཅུག་པ་ན། ད་དེ་ཀོ་དོན་དག་མེད་མཁན་ཅིག་སོང་སྟེ་ནོག་ག་ལེ། གལ་ཏེ་སྐབས་ཐོག་ང་ཏང་ངད་བཏང་སེ་སྤེ་ར་བཏང་འགྲོ། སྤེ་ར་ཚིག་རྩོག་པོ་ཟེར་ར་འགྲོ། ཨང་བོ་ཆོག་ག་ད་སྤེ་ར་ཡང་ཁ་ཅིག་ཅི་ནོག་ཟེར་ན་ཨིའུ་དྲང་པོ་ཡིན་ནོག་པ་ཟེར། དྲང་པོ་ཡིན་ནོག་པ། ད་ཡིན་ན་ཡང་དྲང་པོ་ཡིན་ན་ཡང་དྲང་པོའི་སྤེ་ར་འཇམ་པོ་མཉམ་པོ་སལ་དགོས་ས་ཀྱག་ལེ། སྤེ་ར་ད་དྲང་པོ་ཡིན་ནོག་པ། ད་ཀོ་དོན་དག་ད་བདེན་པ་ཡིན་ནོག་དེ། ཡང་རང་རང་ཡང་མི་ཁ་ཅིག་གི་དེ་ཟུག་གང་བསམ་ཤེས་དོན་ནོག་པ། ངས་ཅང་ངས་ནོར་འཁྲུལ་ཅིག་ཅང་ཡོད་མེད་ཅེས་ཟེར་ན་ངས་སྤེ་ར་དྲང་པོ་ཟེར་དོན་ནོག་པ། དེ་ནི་ཨང་བོ་ཆོག་པ་གནོད་ན་ངས་ཅི་ཅོ་ཡིན་ཟེར་མཁན་ཞིག་དེ་ཟུག་གང་མ་ནོག་ལེ། སྤེ་ར་ཉེ་རང་དྲང་པོ་མོལ་ཏེ་ཡིན་འགྲོ། ཡིན་ན་ཡང་སྤེ་ར་བོ་དྲང་པོ་བོ་ཨང་བོ་ཆོག་མི་བ་ཧ་གོ་ཅེས་སི་ཕི་ཡ་མོལ་ཏེ་མ་ནེ་ཨང་བོ་ཆོག་སི་མི་ཡ་གནོད་པ་སྐྱལ་ཅེས་ཤིག་དང་ཨང་བོ་ཆོག་མིའི་སེམས་མ་གནོད་ཅེས་ཤིག་དང་ཨང་བོ་ཆོག་མི་ཡ་སྐྱིད་པོ་མི་ཡོང་ཅེས་ཤིག་བྱུང་ན་དེ་བོ་མ་འགྲིག་ག་འཇག་ལེ། དེ་ནང་ནས་ཡང་ད་ང་ཏང་འདུག་ག་ལེ། ད་ང་ཏང་ཆོས་བཤད་མཁན་ཅིག་གི་ཐོག་ནས་ཡིན་ན་དགེ་བའི་བཤེས་གཉེན་ཅིག་གི་ཡིན་ན་དགེ་རྒན་ཅིག་གི་ཚུལ་ལ་ཡིན་ན་ད་སློབ་གྲྭའི་དགེ་རྒན་ཅིག་གི་ཚུལ་ལ་ཡིན་ན་ག་ན་ག་ཟུག་ཞིག་ཡིན་ན་སྤེ་ར་བོ་པེ་ཁོ་རང་ ཐུགས་བསམ་ལྷན་འདྲེ་སལ་དགོས་ས་དེ་ཡ་ལ་ད་ཁོ་རྐྱང་ཁོ་རང་རང་རང་ནོར་འཁྲུལ་མེད་མཁན་ཅིག་དང་རང་རང་དཔེ་ཨི་ཟུག་ཞིག་ད་ཁོ་རང་ཡོང་ང་མ་ནོག་པ། མི་ཕལ་པ་ཞིག་ཡིན་ན་ཡིན་ན་ཡང་རང་རང་ཙམ་ཐུབ་ཁོ་རང་ང་དང་ཏན་ཏན་ཏིག་ཏིག་མཛད་དེ་འདུག་ག་ལེ། ཙམ་ཐུབ་ཁོ་རང་ང་དང་ཚིག་འཇམ་པོ་ཙམ་ཐུབ་ཁོ་རང་ཨ་ངོ་ཆོག་ག་ཅིག་སེམས་མ་གནོད་ཅེས་དང་དེ་ཟུག་མི་ཞུ་ཅེས་པོ་ཙམ་ཐུབ་ཁོ་རང་ཚིག་འཇམ་པོ་ནང་མཉམ་པོ་ཞུ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ཀྱག་ལེ། ཞུ་ད་འོ་དེ་ཟུག་གི་ནོག་ད། ད་ཕྲུ་གུ་ཆུང་དུས་ནས་ཡང་མི་ད་གང་ལྟར་ད་སྤེ་ར་འཇམ་པོ་ཞུ་ན་དེ་ནས་མ་ནས་ཧ་མ་ནས་མི་གོ་གང་ཅིག་ཡིན་ན་ཡང་དེ་ཁོ་ཡང་ཡང་ད་རང་རང་ཕྱོགས་ནས་ཡ་པའི་བརྩོན་འགྲུས་ཧྲན་ཏེ་བརྩོན་འགྲུས་མཛད་དེ་ཡང་ཡང་ཅི་ཟེར་ན་ཨི་ལན་པོ་ང་དང་ལྔ་ཅིག་བཏང་ན་དེ་ནས་ལྔ་བཏང་ཅེས་པོ་ཀུ་ལེ་ཀུ་ལེ་ང་དང་སེམས་མེད་ན་དེའོ་ག་དེ་ཅི་ཞུས་ད་དེའོ་ཐབས་ཤིག་ཙོགས་ཤིག་ང་དེ་སེམས་མེད་ན་ཐབས་ཙོགས་ཤིག་ག་ལྟ་ནོག་ལེ། དེའོ་ལྟ་ན་དེ་རིང་ལྔ་ཅིག་བཏང་ན་ཡང་ཐོ་རེ་ཞིག་ཡང་ལྔ་བཏང་ཉིན་འགྲོ་ནོག་ཡང་ཐོ་རེ་ཞིག་ཡང་ལྔ་བཏང་ཉིན་འགྲོ་ནོག་དེ་ནས་དཔེར་རང་རང་གནོད་ཅེས་ཨ་ངོ་ཆོག་པ་གནོད་ཅེས་པོ་ད་ཡིན་ད་ཡིན། ཨ་ངོ་ཆོག་པ་སྐྱིད་པོ་མེད་མཁན་ཆ་ནོག་ལེ། དེའོ་རང་རང་གནོད་ཅེས་ལེ། དེ་དེའོ་ང་དང་ཏ་རི་ཀ་ཞིག་ཙོགས་ཤིག་འདུག་བ་ལ། དེའོ་ང་དང་ཐབས་ཤིག་ཙོགས་ཤིག་ག་ང་དེ་ལྟས་ཏེ་དེ་ནས་ཡང་ཙ་པིག་ཞིག་རྟིང་མ་ཞིག་མ་འགྲིག་ག་ནང་མཉམ་པོ་ཡང་རང་སྐྱིད་པོ་མེད་དེ་འདུག་ཤེས་དེ་ཟུག་ཞིག་ག་དེའོ་འོ་དེ་ལྔ་བཏང་ཅེས་པོ་དང་། དེ་ང་དང་སྤེ་ར་འཇམ་པོ་མེད་ད་སྤེ་ར་རྩུབ་པོ་བཏང་ཅེས་པོ་དེ་ནས་ང་དང་རང་བཞིན་མེད་ད་ཁ་ནས་ཐོན་ཅེས་ཤིག་དང་། དེ་ཟུག་ཞིག་ཡོང་བ་ནོག་སྐྱོད་པ་སང་སྤེ་ར་འཇམ་པོ་ད་གང་ལྟར་ཡང་སྤེ་ར་འཇམ་པོ་མེད་ན་ལྔ་གཅིག་ཙོགས་ཤིག་དེ་ཟུག་ཞིག་བཏང་སྟེ་ཡང་ན་ཙ་སྤེ་ར་ཙ་པིག་ཞིག་རྩུབ་པོ་ཡོད་དེ་དེ་ཟུག་ཞིག་རྒྱུ་བཅོས་ཏེ་ན་དེ་ནས་ང་དང་མཛའ་བོ་ཨ་ངོ་ཆོ་གཅིག་ན་གཅིག་ཡིན་ན་མི་མཐུན་པ་ཆ་ཅེས། ཁོ་རང་གཞི་མ་དེ་ནའང་དེ་ཟུག་མི་མཐུན་པ་ཆ་ཅེས་འདུག་ག་ལེ། ད་བདེན་པ་ཁོ་རང་ཨ་ངོ་ཆོག་པའི་མི་བས་ཁོ་རང་ཅིག་ལྷག་བསམ་རྣམ་དག་ཅིག་ཡ་ཏོ་ཞིག་ཙ་པིག་ཞིག་བཅོས་ཏེ་ཡིན་ན། དེ་ནས་ཡ་ཏོ་ཅོ་ཅེས་པོ་ཅོ་ཡ་ངོ་ཆོག་ཡ་ད་ཡ་ཏོ་ཅོས་ཏེ་ནོག་པ་ཡིན་ན་ཡ་ཏོ་ཅོ་སྟངས་ཙོག་པོ་མ་འགྲིག་ག་ནོར་ཏེ་གནོད་པ་ཞིག་ཙོགས་ཤིག་སྐྱལ། ཡ་ངོ་ཆོག་ག་ཅིག་གནོད་དེ་ཡོད་ན་ག་ཟུག་ཞིག་ག་གནོད་དེ་ཡོད་ན། དེ་ནས་གནོད་པ་སང་ད་ཨ་ངོ་ཆོག་པ་སྤེ་ར་རྩུབ་པོ་ཞིག་ཟེར་ན་ཨ་ངོ་ཆོག་ག་མི་བ་དེ་ནས་ཧྲོ་ཡོང་ཅེས་ཅེས་ཟེར་ན་ཁོ་རང་ཉེ་ད་རྒྱ་ལ་ཅོས་ཏེ་ཅོས་པིན་པ་དེ་ནས་ཨ་ངོ་ཆོག་ག་མ་འགྲིག་ཏོག་ཉེ་ཅོ་ག་པོ་མ་འགྲིག་ཏོག་ཟེར་ཙོགས་ཤིག་ད་ད་ག་དེ་དེ་ཟུག་ཞིག་པས་ཁོ་རང་ད་ག་ད་འཁོར་བའི་ནང་ག་ད་སྤེ་ར་ཞུ་མཁན་པོ་དོན་དག་ཚིག་གི་དེ་ཟུག་ཞིག་མན་ན་ཡང་ཁོ་རང་སྔ་དཔེ་བཞག་སྟེ་ཁོ་རང་ཚིག་པོ་ཡང་དེ་ཙམ་ཞིག་བཙོག་པོ་མེད་ན་ཨ་ངོ་ཆོག་པ་བཙོག་པོ་ཚོར་ཅེས་ཤིག་འདུག་བ། དེ་ནས་ང་དང་མི་ཕལ་པ་ཞིག་ཡིན་ན་ད་ཁོ་སེམས་མེད་ན་རྣམ་རྟོག་མང་པོ་སྐྱེས་པ་སང་ནོར་འཁྲུལ་པོ་ཆུན་ཅིག་སོང་སེ་མ་ནས་ཆུན་ཅིག་མ་ནས་སོང་སེ་མེད་ན་དེ་ནས་ཨ་ངོ་ཆོག་པ་མང་པོ་གནོད་ཅེས་དེ་ཟུག་ཆ་ཅེས་སེ་ཉེན་ཁ་ཡོད་ཀྱག་ལེ། ད་ཅི་ཞུ་ན། ད་ཁོ་རང་སྐྱེ་བ་སྔན་མའི་ཞུ་ནང་མི་རུག་ད་སྔན་མ་ང་ལས་ངན་པ་མང་པོ་གོམས་ཏེ་ཡོད་པ་སང་དེ་ནས་པེད་ཁོ་རང་མི་བསམ་དགུ་བསམ་བསམ་ཅེས་ཤིག་ད་ཁོ་རང་པེ་སྐྱེ་བ་སྔན་མའི་བག་ཆགས་ནང་དེ་ཟུག་གི་ཡོང་ང་ནོག་ལེ། དེ་ཨ་ངོ་ཆོག་མི་བའི་ནོར་འཁྲུལ་ད་ཡིན་དགོས་ས་མ་ནོག་དེ་རང་རང་སྐྱེ་བ་སྔན་མའི་བག་ཆགས་ནང་ལས་ངན་པ་ནང་དེ་ཟུག་གི་གོམས་པ་ག་ཟུག་གོམས་ཏེ་ཡོད་པ་སང་ད་དེ་ཟུག་གི་ཁོ་རང་ཡང་སེམས་མེད་ན་བཙོག་པོ་ད་ག་འདར་ཁོ་རང་ཆོས་དང་མ་མཐུན་པ་བསམ་ཅེས་འདུག་ག་ལེ། ཁོས་ང་གནོད་བསྟན་གྱི་འདུག་ཁོས་ང་ཨི་ཟུག་བསམ་མ་ཅེས་འདུག་ཁོས་ང་ཨི་ཟུག་བསམ་མ་ཅེས་འདུག་ཟེར་ཏེ་ད་དེ་ཟུག་ཡོང་ང་ནོག་ཤོད་པ་སང་ནམ་ཡིན་ནའང་སྤེ་ར་འཇམ་པོ་སལ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ནོག་ལེ། འདུག་ག་འོ་དེ་ཟུག་ཡིན་ནོག་སོང་པ་སང་སངས་རྒྱས་བཅོམ་ལྡན་འདས་ཟེར་ན་ཡང་དེ་ནས་ཁོ་རང་ལྗགས་རིང་མོ་དང་མཛེས་པོ་ཡོང་དགོས་ཤེས་ཟེར། སྔན་མ་རྒྱུ་སྐྱེ་བ་སྔན་མ་རྣམས་སུ་ཨེ་ནས་ཚིག་འཇམ་པོ་གཞན་མ་མོལ་པ་སང་ཞུས་ཏེ་འདུག་ག་ལེ། ཨེ་ནས་སྙན་ལ་སྙན་པ་ལ་སོགས་པ་ཟེར་དུ་འདུག་ག་ད་རྡོག་རྡོག་བཤད་ན་གཞན་མ་ཅིག་ཕན་ཅེས་སི་ཞལ་ཏ་འདུག་ག་ལེ། དེ་བའང་ང་ད་ཞལ་ཏ་སྦོལ་མོ་གཞན་མ་གནོད་ཅེས་མ་ན་ལ་འོ་དེ་ཟུག་གི་ནོག་ལེ། ད་དེའོ་མ་ཚད་ཡང་ཅི་ནོག་ཞུ་ན་མཉམ་པོ། ང་དང་ཞལ་ཏ་བོའང་ང་དང་ཆོས་དང་མཐུན་པའི་ཞལ་ཏ། ཨ་ངོ་ཅོག་ག་ཕན་པའི་ཞལ་ཏ། དེ་ནས་སུ་ཞིག་གིས་ཉན་ན་ཡང་དེ་ནས་ང་དང་ཅིག་སེམས་མེད་ན་དགའ་བ་སྐྱེ་ཅེས། འདུག་ག་ལེ། ཡང་དེ་ཟུག་གི་ནོག་ཡང་དེ་ཙམ་མ་ན་ལ་ཡང་ཅི་ཞུས་ཏེ་ཡོང་འདུག་ཞུ་ན་མཉམ་པོ་དེ་ནས་གཞན་མ་ཅིག་སྤོབས་པ་ཡར་རྒྱས་བཏང་ཅེས་སི་ཞལ་ཏ། འདུག་ག་ལེ། ད་ཨ་ངོ་ཆོག་ཅི་གཏོང་ཞིག་ཙ་པིག་ཞིག་མ་འགྲིག་ན་ཙ་པིག་ཞིག་ནོར་ཏེ་ཡོད་ན་འོ་ད་ཉེ་རང་དེའུ་ནོར་ཏོག་ད་དེའུ་མ་འགྲིག་ཏོག་ཞུ་ན་མཉམ་པོ་དེ་ནས་ཨ་ངོ་ཆོག་སློབ་སྦྱོང་ཅོ་ཅེས་སི་ཤུགས་ཙོག་པོ་མེད་མཁན་ཆ་ནོག་ག་ལེ། ཁོ་རང་མི་ཞིག་གི་དྲི་བ་ཞིག་དྲིས་འགྲོ། མི་ཞིག་གི་བསམ་ཚུལ་ཞིག་བཤད་ད་འགྲོ། དེ་ཟུག་ཅིག་ཞུ་བ་ན་མཉམ་པོ་འོ་ད་ཉེ་རང་ནོར་ཏེ་ནོག་ད་དེའུ་མ་འགྲིག་ག་ནོག་ད་ཨ་ཟུག་སོང་ཏེ་ནོག་ཨི་ཟུག་སོང་ཏེ་ནོག་ད་དེ་ཟུག་མ་མོལ་ལ། འདུག་ག་ལེ། ད་ཁོ་ཅིའི་ནང་ཁོ་ནོར་བ་འཁྲུལ་བ་ཁོ་རང་མི་ཕལ་པ་ཚང་མ་ཡོད་དོ་ནོག་ཡིན་ན་ཡང་ཁོ་རང་ཨ་ངོ་ཆོག་ད་ནོར་ཅེས་པོ་ད་ཁོ་ང་སྐྱེ་བ་སྔན་མ་ནས་ད་ག་ལྟར་དེ་ཟུག་ཅིག་གོམས་པ་ཞིག་མེད། རང་ར་སྦྱང་ཅེས་ཤིག་མེད། དེ་ཟུག་ཅིག་ག་ད་ཁོ་འདི་སྦྱངས་ཏེ་ཡོད་ན་ཡང་བཞེད་དེ་ཡང་ནོར་ར་ནོག་འདུག་ག་ལེ། ནོར་ཅེས་ཡོང་ང་ནོག་ལེ། ད་ནམ་རྒྱུན་ནས་ནོར་བ་འཁྲུལ་བ་ཀུན་ལ་ཡོད། ད་ཀུན་ལ་ཡོད་དང་མེད་དང་གང་ལྟར་མི་ཕལ་པ་ཚང་མ་ཡ་ཅིག་ནོར་བ་འཁྲུལ་བ་ཞིག་ཡོད་དོ་ནོག་དེ་ཡིན་ན་ཡང་དེ་ནས་ཨ་ངོ་ཆོག་ད་ནོར་མཁན་པོ་ནོར་ཏོག་ཐུགས་བསམ་མ་ས་ལ་ཨ་ངོ་ཆོག་པའི་ཤེས་ཅེས་སི་བརྩོན་འགྲུས་མཛད་འདུག་བསམ་སྟེ་ང་དང་ཚང་མ་ཅིག་དགའ་བར་སྐྱེ་དགོས་ཤེས་ཤིག་ནོག་ལེ། དཔེར་ན་ཕྲུ་གུ་ཆུན་ཅིག་གིས་ནོར་ར་ནང་ དེ་ནས་ང་དང་ཁོའི་ཅི་དོང་ཞིག་ཅི་སྦྱང་མཁན་པོ་ང་དང་ཁོའི་ཤ་ཅེས་སི་བརྩོན་འགྲུས་ཞུ་བ་ན་ཕི་ལོག་ག་སྔོན་བཅུག་ཅེས་སི་བརྩོན་འགྲུས་ཞུ་བ་ན་དེ་བོ་ང་དང་དགའ་བ་སྐྱེ་དགོས་ཤེས་ཤིག་ཡིན་ནོག་ག་ལེ། ཧ་ལས་པའི་ང་དང་དགའ་བ་སྐྱེ་དགོས་ཤེས་ཤིག་ཡིན་ནོག་ད་མི་ཞིག་ག་ཡང་སོ་སོ་སྐད་པོ་མ་ན་ལ་སྐད་གཞན་མ་ཞིག་མ་ཤེས་ས་ལ་དེ་ནི་ཤེས་ཅེས་སི་ཕི་ཡ་གང་ལྟར་སྐད་པོ་ཆ་ད་ཆོད་དེ་ཞིག་གོ་དང་ཕེད་ཅག་ཕེད་ལོག་ཅིག་ཡིན་ནང་ཅི་ཡིན་ནང་ཁོ་དེ་ཟུག་ཞིག་ཕྲུ་གུ་ཆུང་ཅིག་གི་ད་ང་དང་ལ་དྭགས་པ་ཡིན་ན་ཕྲུ་གུ་ཆུང་ཅིག་གི་ཅིག་བོད་སྐད་མ་ཤེས་ནང་བོད་སྐད་ཤེས་ཅེས་སི་བརྩོན་འགྲུས་ཞུ་བ་ན་ཡང་ན་དེའོ་མ་ན་སྐད་དེ་ཀ་ཟུག་ཅིག་ཤེས་ཅེས་སི་བརྩོན་འགྲུས་ཞུ་བ་ན་དེ་ནི་ཕ་མ་ཐད་ད་ནོག་པ། ཅི་ཟེར་ན་ད་འོ་དེ་ཟུག་གོ་ས་ཀྱག་ལ་ཁ་བརྩེ་བ་ཡོད་ཀ་ནས་ཕ་མ་བོ། སྐད་རིགས་གཞན་མ་སོ་མ་ཞིག་སློབ་སྦྱོང་སོ་མ་ཞིག་ཕྲུ་གུ་བས་མ་ཤེས་ན་ད་ཤེས་ཅེས་སི་བརྩོན་འགྲུས་ཞུ་བ་ན། ཕ་མ་བོ་ཐད་དགོས་ཤེས་ཤིག་ནོག་པ། འོ་དེ་ཙོགས་ལ་ཡ་དེ་ནས་ང་དང་སུ་ཞིག་ཡིན་ན་ཡང་གཞན་མ་བས་ཁོ་རང་ཆོས་དང་འབྲེལ་བའི་དྲི་བ་ཞིག་དྲིས་ན། དེ་ནས་ཁོ་ནོར་ཏེ་ཡིན་ན་ཡང་ད་ཁོ་ང་དང་ཅི་མཐོང་དགོས་ཟེར་ན་ཨ་ངོ་ཅོག་པོ་ཤེས་ཅེས་སི་བརྩོན་འགྲུས་ཞུ་དགོས་ལ་མ་རྒྱལ་ལ་ནོག་བསམ་སྟེ་དེ་ནས་ང་དང་ཐད་དགོས་ས་ཀྱག་ལེ། ཞུ་བ་སང་འདུག་ག་ད་རང་རང་ཡི་མཛའ་བོ་ཡ་ཏོ་ན་ཡིན་ཁོ་རང་ཆོས་དང་འབྲེལ་ཏེ་བགྲོ་གླེང་ཞུ་ད་འགྲོ། ཉེ་ཆ་སུ་ཞིག་ཡིན་ན་ཡང་ཁོ་ཆོས་དང་འབྲེལ་ཏེ་ཞལ་ཏ་ཞིག་ཆ་འགྲོ་ཁོ་རང་གང་འོང་ཞིག་ལ་འཛོམས་ཟ་ནས། དེ་ནས་གཅིག་ནང་གཅིག་ག་ནོར་ཏེ་ཡིན་ན་དེ་ནས་ཉེ་རང་ནོར་ཏོག་མ་འགྲིག་ཏོག་ཞུ་ཡིན་ཅིག་གི་ད་གང་ལྟར་ཐབས་བདེ་མོ་ཞིག་བཅོས་ཏེ་སྤེ་ར་ཚིག་འཇམ་པོ་ནང་མཉམ་པོ་འདུག་ག་ལེ། གང་ལྟར་ཉེ་རང་ནོར་ཏོག་ཞུ་མཁན་པོ་ཚིག་དངོས་སུ་མ་ཞུ་བ་ད་ནོར་ཏོག་ཞུ་མཁན་པོ་མ་ཞུ་བ། ད་ཨི་ཟུག་ཞིག་མེད་ན་ཟེར་ཏེ་ན་འདུག་ག་ལེ། ཨ་ངོ་ཅོག་གི་ཅིག་བཤད་མཁན་པོ་བཤད། ཨ་ངོ་ཅོག་ནོར་ཏེ་ཡིན་ན་ད་དེ་དེའུ་ཉེ་རང་ནོར་ཏེ་ནོག་དེ་དེའུ་མ་ནོག་ཨ་ཟུག་གི་ནོག་ཟེར་ཏེ་ཙམ་ཐུབ་དེ་ཟུག་མ་ཞུ་བ། ཙམ་ཐུབ་པོ་ཀ་ཟུག་མཛད་དགོས་ས་ཀྱག་ཞུ་ན། ད་ནོར་ཏེ་ནོག་ཞུ་ན་ཉན་པ་ཨ་ངོ་ཅོག་སུ་ཅིག་ཡིན་ན་ཡང་རང་རང་སེམས་མེད་ན་ཅིག་ནོར་ཏོག་ཞུ་མཁན་པོ་ཉན་ཉན་ཅིག་ཡོང་བ་མ་ནོག་པ། ཁོ་སུ་ཡིན་ན་ཡོང་བ་མ་ནོག་ལེ། མི་ཕལ་པ་ཞིག་ག་དེ་ཟུག་མ་ནས་རྩ་བ་ཉིད་ནས་ཡོང་ཅེས་ཧ་ལས་པའི་དཀགས་པོ་ནོག་སྐྱོབ་ད་སང་ཉེ་རང་ཞུ་མཁན་པོ་ནོར་ཏེ་ནོག་མ་ཞུ་བ། དེ་ནས་རང་རང་འགྲིག་མཁན་པོ་ཀའོ་ཁྲིག་གིན་རང་རང་པ་ཏ་ཡོད་ན་རང་རང་མ་ནོར་མཁན་འགྲིག་སྟེ་ཡོད་མཁན་པོ་རང་རང་མཁྱེན་ན་རང་རང་ཨ་ངོ་ཅོག་པ་ནོར་ཏེ་ནོག་པོ་མ་ཞུ་བ། འགྲིག་མཁན་པོ་ཅབ་ཞུས་བཏང་ཅེས་ལེ། འདུག་ག་དཔེར་ན་ཨ་ངོ་ཅོག་ཞུ་བ་ན། བདེན་པ་བཞི་ཞུ་མཁན་པོ། ཀུན་རྫོབ་བདེན་པ་དོན་དམ་བདེན་པ་ཞེས་སོགས་ཡང་ཅི་དོང་ཅི་དོང་ཞིག་ཅི་དོང་བདེན་པ་ཅི་དོང་ཞིག་བདེན་པ་ཟེར་ཏེ་ན། བདེན་པ་བཞི་དེ་ཟུག་ཞུ་བ་ན། ཨོ་དེའུ་མ་ནོག་ཧེ་དེའུ་ནོར་ཏེ་ནོག་ཟེར་མཁན་ནི་ཚིག་པོ་མ་ཞུ་བ་ཡ། དེའུ་ནོར་ཏེ་ནོག་མ་ཞུ་བ། འོ་བདེན་པ་བཞི་པོ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་ཡིན་ནོག་ཞུ་ན། དེ་ནི་ཨ་ངོ་ཅོག་པ་སེམས་མ་ནང་མི་བདེ་ཅེས་པོ་ཡོང་མ་བཅུག་ག་ཕན་ཐོགས་པོ་ཨ་ངོ་ཅོག་པ་བཏང་ཉན་དེ་ནོག་ག་འོ་དེ་ཟུག་གི་ཐུགས་བསམ་ས་ཅིག་ད་གང་ལྟར་ཙམ་དེ་ཟུག་གི་དེ་ཟུག་ཅིག་གི་ཆ་ནས་ཡིན་ན་ཡང་ཁོ་རང་གཞན་མ་ཅིག་ཚིག་རྩུབ་པོ་ད་འདུག་ག་ལེ། ད་ནོར་ཏེ་ཡིན་ནོག་ཟེར་མཁན་པོ་སྤེ་ར་ད་བདེན་པ་ཡིན་ནོག་ལེ། སྤེ་ར་ནོར་ཏེ་སྤེ་ར་ད་བདེན་པ་ཡིན་ནོག་དྲང་པོའང་ཡིན་ནོག་དེ་ཡིན་ན་ཡང་ཚིག་པོ་འཇམ་པོ་ཙོགས་ཤིག་མ་གྱུར་ར་ཨ་ངོ་ཅོག་ག་སེམས་མ་ཟུག་ཅེས་ཤིག་ཨ་ངོ་ཅོག་ག་སེམས་མ་གནོད་ཅེས་ཤིག་དེ་ཟུག་མི་མོལ་ཅེས་པོ་ཧ་ལས་པའི་ཁག་ཅན་ཡིན་ནོག་ལེ་སོང་། ད་ང་དང་ནང་པ་ཙོགས་ཤིག་མ་ནི་མེད་ནོག་དེ་ནང་ནས་ལ་དྭགས་པ་ཙོགས་ཤིག་མ་ནི་མེད་དེ་ནོག་དེ་ལ་དྭགས་པའི་ནང་ནས་ལ་དྭགས་པ་ནང་པ་མ་ནི་ཆུང་ཅིག་ལས་མ་ནི་ཧ་ལས་པའི་མ་ནི་ཉུང་ཅིག་དེ་ང་དང་རང་ངོས་ནས་ནང་ལོགས་ཀ་གཅིག་ནང་གཅིག་ག་ཙམ་ཐུབ་ཡིན་ན་ཡང་ཁོ་རང་སྤེ་ར་རྩུབ་པོ་མ་མོལ་ལ། གཅིག་ནང་གཅིག་ག་དེ་ཀ་ལྟར་ཨ་ངོ་ཅོག་ག་ད་ཅི་ཅོ་ནོ་དེ་ནི་མིན་ནོ། གཅིག་ནང་གཅིག་ག་གནོད་དགོས་ཤེས་སི་རྒྱུ་མཚན་ཅིག་ཅང་ཡོད་མེད་དེ་ནོག་པ། ང་ད་མ་ཙོགས་ཤིག་མ་ནི་མེད་དེ་ནོག་དེ་བོ་གཅིག་སྒྲིལ་ཅིག་མེད་ན་དེ་ནི་མ་ནི་ཀ་རུའང་ཅང་ལེབ་ཅེས་ཤིག་མེད་ནོག་སོང་བ་ལེ། ཞུ་ད་ཚང་ཀ་ཟུག་གི་ཆ་ནས་ཡིན་ན་ཁོ་རང་འཇིག་རྟེན་ནི་བྱ་བའི་ཐོག་ག་ཡིན་འགྲོ། ཆོས་དང་འབྲེལ་བའི་ཐོག་ག་ཡིན་འགྲོ། པའི་ཁོ་ཙམ་ཐུབ་ཁོ་རང་པའི་ཆོས་དགེ་བ་རང་བསམ་པ་བཏང་སྟེ་ཐུགས་བསམ་གསལ་ཏེ་འདུག་ག་ལེ། སངས་རྒྱས་ཀྱི་མཚན་བཟང་པོ་32སི་ནང་ནས་ཡིན་ན་ང་དང་ལྗགས་རིང་མཛེས་ཞུ་ག་ནས་ང་དང་མཚན་བཟང་པོ་24པའོ། དེ་བའང་ང་དང་རྒྱུ་ཅི་འདུག་ཟེར་ན་རྒྱུ་ཚིག་འཇམ་པོ་མོལ་ཏེ་འདུག་ག་ལེ། ད་དེ་བོ་ང་དང་རྒྱུ་ཡིན་ཚུགས། ཞུ་ད་སང་དེ་བོ་ང་དང་ཐུགས་བསམ་མ་བོར་རེ་སེམས་མེད་ན་བོར་ཏེ། དེ་ནས་ང་དང་ད་དེ་རིང་ནས་ཕར་ལ་པས་ངས་ད་ཚིག་རྩུབ་པོ་ངས་གཞན་མ་གནོད་པ་མ་ནི་ད་གཞན་མ་གནོད་ཅེས་སི་ཚིག་ངས་དྲང་པོ་ཡིན་ནའང་འདྲ་གཞན་མ་གནོད་ཅེས་པོ་ངས་མ་ནི་མི་བཀོལ་ཟེར་ཏེ་འདུག་ག་ལེ། ཙམ་ཐུབ་ཡིན་ནའང་ཚིག་འཇམ་པོ་གཞན་ལ་ཕན་ཐོགས་ཅེས། དེ་ནས་ཕ་མ་ཞིག་ཡིན་ནའང་རང་རང་ཕྲུ་གུ་བ་བསླབ་བྱ་རྒྱབ་ཙ་ནས་ཁོ་རང་ཚིག་འཇམ་པོ་མོལ་དགོས་ཤེས་པོ་ཧ་ཅང་ཁག་ཅན་ཡིན་ནོག་ལེ། རང་ནོར་ཏེ་ནོག་ཨི་ཟུག་མ་ནོག་ཨ་ཟུག་མ་ནོག་ཟེར་ཏེ་ཚིག་འཇམ་པོ་གལ་ཏེ་མ་བཀོལ་ན། དེ་ནས་ཚིག་འཇམ་པོ་ཐེངས་མ་གཅིག་མ་ད་ཚིག་རྩུབ་པོ་ཞིག་ཡ་ལེ། ཚིག་བཙོག་པོ་ཞིག་ཡང་ན་ཚིག་རྩུབ་པོ་ཞིག་ཨ་ངོ་སེམས་མ་གནོད་ཅེས་སི་ཚིག་པོ་ཐེངས་མ་གཅིག་བཀོལ་ལ་ན་མཉམ་པོ་ཕྲུ་གུ་བས་ཡོན་ཏན་ཤེས་བྱ་ཞིག་ད་ཤེས་ས་འགྲོ་བ་ད་ཡིན་ན་མཉམ་པོ་ཚིག་རྩུབ་པོ་བཀོལ་ཅེས་པོའང་ཤེས་ས་ནོག་ལེ། དེ་ནས་ཕ་མ་བོ་སྟིང་ནས་རྒད་པོ་ཆ་ན་མཉམ་པོ་ཕྲུ་གུ་ཆེན་མོ་སོང་། དེ་ནས་ད་ཕྲུ་གུ་བོ་ཚིག་རྩུབ་པོ་བཀོལ་ཅེས་པོ་ཆུང་ཙ་ནས་ཕ་མའི་ཀ་ནས་ཤེས་པ་སང་ད་སྟིང་ནས་ལོག་སྟེ་ཕ་མ་རྒད་པོ་ཆ་ན་མཉམ་པོ་རྒད་པོ་ཚིག་རྩུབ་པོ་བཀོལ་ཅེས་དེ་ཟུག་ཏན་ཏན་ཆ་ནོག་ལེ། 100%་ཆ་ནོག་སོང་བ་ལེ། དེ་བོ་མ་ཚད་ཕྲུ་གུ་བས་ཡང་དེ་ཁོ་རང་ཕྲུ་གུ་བོ་ཚིག་རྩུབ་པོ་བཀོལ་ཅེས། དཔེར་ན་ད་ཕྲུ་གུ་བོ་ཚིག་རྩུབ་པོ་བཀོལ་ཧེ་ཟེར་ཏེ་ན་ལབ་དགོས་ས་མ་ནོག་ལེ། ཕ་མས་ཚིག་རྩུབ་པོ་བཀོལ་ན་ཕྲུ་གུ་བ་དེ་རང་བཞིན་ནས་ཤེས་ས་ནོག་ལེ། འདུག་ག། ཕྲུ་གུ་དེ་ཀ་ནས་པ་ཅབ་ཁོ་རང་སྦྱངས་ནོ། དཔེར་ན་ཕ་མ་ཨ་བ་ལེའོ་ང་དང་ད་དག་ས་ང་དང་ཐ་མག་ད་ཅི་ཞུ་ནོ་ད་སི་ག་རེཊ་འདུག་ག་ལེ། འོ་ད་དེ་ཟུག་འཐེན་མཁན་ཅིག་ཡིན་ན། དུག་རྫས་འཐེན་མཁན་ཅིག་ཡིན་ན་ཡང་ན་སི་ག་རེཊ་འཐེན་མཁན་ཅིག་ཡིན་ན། དེ་ཕྲུ་གུ་བ་སི་ག་རེཊ་ཨི་ཟུག་གི་འཐེན་ནི་ནོག་ཟེར་ཏེ་ཨ་བ་ལེ་སུ་གཅིག་ཡང་ལབ་པ་མ་ནོག་པ། ད་ཡིན་ན་ཡང་ཁོ་རང་ཨ་བ་ལེ་མེད་ཙ་ནས་ཁོ་རང་གཟུགས་པོའི་བར་ལ་ཡ་ཅི་དོང་ཞིག་ཁུར་ཏེ་ཁྱེར་ན་ཁུར་མཁན་བཅོས་ཏེ་དེ་ནས་ཕུ་ཟེར་ཏེ་ཕུ་བཏང་མཁན་ཕྲུ་གུ་ཆུང་ནས་བཅོ་མཁན་དེ་ང་རང་མཐོང་ལེ་འདུག་ག། དེ་ཟུག་ཡོང་འདུག་ག་ལེ། ཁོ་རང་སྤེ་ར་བཏང་ཤེས་ལ་མ་ཤེས་ལ་ཞིག་ག་འོ་དེ་འོ་བཅོ་ཤེས་ཏེ་ཡོང་འདུག་ག། ཡང་ཁོ་རང་ཕ་མའི་ཕོན་ཁུར་ཏེ་ན་ཅི་དོང་ཞིག་རྣམ་ཅོག་གི་མདུན་པ་ཁུར་ཏེ་ན་དེ་ནས་སྤེ་ར་མང་པོ་བཏང་སྤ་ཚ་དེ་ཕྲུ་གུ་ཆུང་ཅིག་ཡིན་ན་ཡང་ཁོ་རང་ཕོན་པོ་མ་ཁུར་ན་ཡང་ཅ་ལག་ཅིག་ཅི་དོང་ཞིག་རྣམ་ཅོག་གི་མདུན་པ་ཁུར་ཏེ་ཝ་ཝ་ཝ་ཟེར་ཅིག་གི་དེ་སྤེ་ར་མ་ན་སྤེ་ར་བཏང་མ་ཤེས་ས་ང་ལ་ཡ་སྤེ་ར་བཏང་མཁན་ཅོ་རུ་བ་ལེ། སོང་པ་སང་ཕྲུ་གུ་བས་འོ་དོ་སྦྱང་ང་ནོག་ལེ། མེད་པའི་ཁ་མེད་པའི་ཐུགས་བསམ་སལ་དགོས་ཤེས་ཧ་ལས་པའི་ཁག་ཅན་ནོག་དེའོ། འདུག་ག། ཕྲུ་གུ་བ་དག་ས་ལབ་ན་དེ་ནས་རང་རང་ཕ་མ་ཀུན་རྒད་པོ་ཆ་ན་མཉམ་པོ་དེ་ནས་ཕྲུ་གུ་ཆེན་ཆེན་མོ་སོང་སྟེ་ད་དེའོ་ཕ་མའི་ཀ་ནས་སྦྱངས་ཏེ་ནོག་པ། དག་ས་དཔེར་ན་ད་ཨ་བ་ལེའོ་སི་ག་རེཊ་འཐུང་མཁན་ཅིག་ཡོད་ན་དེ་ནས་ཕྲུ་གུ་བས་སི་ག་རེཊ་འཐུང་ཅེས་པོ་ཁོ་སྦྱངས་འདུག་ག་ལེ། ཆུང་ཙ་ནས་ཕར་ལ་དེའོ་སེམས་མེད་ན་བག་ཆགས་བོར་ར་ནོག་ད་དེ་བས། སོང་པ་སང་ད་དེ་ཕྲུ་གུ་ཆེན་མོ་ཆ་ན་མཉམ་པོ་ཕྲུ་གུ་སི་ག་རེཊ་འཐུང་ན་ད་སི་ག་རེཊ་འཐུང་མཁན་པོ་དང་པོ་ལབ་མཁན་པོ་ཨ་བ་གྱུར་ཏེ་ནོག་ད། ཨ་བས་སི་ག་རེཊ་འཐུང་ད་ཟེར་ཏེ་མེད་ནོག་པ། ད་ཡིན་ན་ཡང་ཨ་བ་སི་ཕྲུ་གུ་མདུན་ན་ཡ་དེ་ཟུག་ཞིག་མཐོང་བཅུག་པ་སང་ཕྲུ་གུ་དེ་ཀ་ནས་སྦྱངས་ཏེ་ནོག། སྦྱངས་ཏེ་ན་དེ་གཟུགས་ཀྱི་བར་ལ་ཅི་དོང་ཞིག་ཁུར་ཏེ་ཕུ་ཟེར་མཁན་ཅོ་ཨ་ན་ད་ཕརསཊ་པོ་སི་ག་རེཊ་འཐུང་ཅེས་པོ་ཨ་བས་ཀ་ནས་སྦྱངས་ཏེ་ནོག། དེ་ན་ཙོགས་སེ་ནོག་ཨེ་ལེ། ད་ཕ་མ་གལ་ཏེ་ཆང་འཐུང་ཨ་ན་ཡང་ན་ད་དཔེ་ཁོ་རང་ད་གང་ལྟར་ཆང་རམ་ཅི་འཐུང་ཨ་ན་དེ་ཟུག་ཞིག་འཐུང་ཨ་ན་དེ་ནས་ད་ཕྲུ་གུས་དེ་ཆང་འཐུང་བ་ལ་མཐོང་ན་ད་ཕྲུ་གུས་དེའོ་སྦྱངས་ནོག་ལེ། དེ་ཀ་ནས་སྦྱངས་ཏེ་ནོག། ད་ཐེངས་མ་གཅིག་མཐོང་ན་བ་སྦྱངས་ཏེ་ནོག་ལེ། འདུག་ག། ད་ཕི་ཏོག་རིམ་སེ་ཁོ་ཆང་འཐུང་བ་ན་དེ་ཀ་ནས་སྦྱངས་ཏེ་ནོག་ལེ། དེ་ཁ་སེ་ནོག་ལེ། ཕ་མ་ད་དེའོ་ཀ་སྦྱངས་ཏེ་ཡིན་མཁན་པོ་ཉེ་རང་སེམས་མེད་ན་ཁས་ལེན་མ་ནས་ཅོ་ཡིན་འགྲོ་བ་མེད་འགྲོ་ཅིག་བྱས་ན་སི་ག་རེཊ་དང་ཨི་ཟུག་འཐུང་མཁན་ཅིག་ཡིན་ན་དེའོ་ཉེ་རང་སྤེ་ཡ་ལྟོས་སང་ཡ་ལེ། ད་ང་རང་མཐོང་ཅི་མཐོང་ཟེར་ན་ཕ་མ་ཕྱག་ཕུལ་མཁན་ཅིག་ཡིན་ན་ཡ་ལེ། དེ་ནས་ཕྲུ་གུ་བས་དེ་ལད་མོ་ཅོ་རུག་ལེ། ཕྲུ་གུ་ད་རུང་སྤེ་ར་བཏང་མ་ཤེས་ས་ནོག་ཨེ། སྤེ་ར་བཏང་མ་ཤེས་ས་ང་ལ་ལད་མོ་ཅོ་ནོག་ལེ། ཡང་ན་ཕ་མ་ནང་མེ་མེ་ལེ་ཨ་བི་ལེ་ཅིག་ན་མ་ཎི་དོ་མ་ཎི་པད་མ་ཎི་པད་མོ་ཟེར་འདུག་མཁན་ཅིག་ཡིན་ན། དེར་ཕྲུ་གུ་བོ་སྤེ་ར་བཏང་མ་ཤེས་ས་ང་ལ་ཡ་ཅིག་ལག་པའི་ནང་ཁུར་ཏེ་ཕྲེང་ང་ཨི་ཟུག་བཏང་མཁན་ཅོ་ཅེས་ཤིག་དང་། མ་ཎི་མ་ཎི་མ་ཎི་ཟེར་ཅེས་ཤིག་དང་མ་མ་མ་ཟེར་ཅེས་ཤིག་དང་དེ་ཚོ་ཕྲུ་གུ་སྦྱངས་འདུག་ག་ལེ། འོ་དེ་ན་ཙོགས་ལ་ཡ། ཕ་མ་ཆང་འཐུང་མཁན་ཅིག་ཡིན་ནའང་འདྲ་སི་ག་རེཊ་འཐུང་མཁན་ཅིག་ཡིན་ནའང་འདྲ་ད་མ་ནི་ཕྲུ་གུའི་མདུན་ལ་ཡང་མ་ནི་ད་མ་ནི་ཐུབ་ན་ད་མ་ནི་ཆང་འཐུང་ཅེས་དང་སི་ག་རེཊ་འཐེན་ཅེས་པོ་མ་ནི་རྒྱལ་ལ་ཅིག་མ་ནི་མེད་ནོག། ཁོ་རང་ཕྱོགས་མང་པོ་ཞིག་ནས་ཡ་ད་གང་ལྟར་རྒྱལ་ལ་མ་ནི་མེད་ནོག་པའི་ཐག་རིང་ཡ་ཨི་ཟུག་ཕང་དགོས་ཤེས་ཤིག་ཡིན་ནོག་སྟེ། དེ་ན་ནའང་རང་ཕྲུག་རང་རང་ཕྲུ་གུ་རིན་ཅན་རྩ་ཅན་རྩིས་མཛད་ནོག། རང་ཕྲུ་གུའི་མདུན་ལ་ཡ་ཐ་མག་འཐེན་ཅེས་དང་སི་ག་རེཊ་འཐེན་ཅེས་དང་ཆང་འཐུང་ཅེས་དང་དེ་ཟུག་མཛད་ན་དེ་ནས་རང་རང་ཕྲུ་གུའི་མདུན་ལ་ཡ་ཨ་བི་ལེ་མེ་མེ་ལེ་ཡ་ཁ་སྐྱེ་ཅེས་ཡིན་ནའང་འདྲ་ཕྲུ་གུའི་མདུན་ལ་ཡ་ཁྱིམ་མཚེས་པ་ཁ་སྐྱེ་ཅེས་དང་དེ་ཟུག་མཛད་ན། ད་ཕྲུ་གུ་དག་ས་སེམས་གཙང་མ་སེམས་པའི་ཀུ་ཅི་ཚང་མ་པའི་སྦྱང་ཤེས་མཁན་འདུག་ག་ལེ། ང་དང་དེ་འོ་དེ་ཟུག་ཞིག་ནོག་ལེ། ཕྲུ་གུའི་སེམས་པོ་ཁེ་ཏེ་ན་སྤོན་ཇི་ཙོགས་འདུག་ག་ལེ། ཅི་ཡིན་ནའང་ཁོ་ད་དེ་རས་ལོ་སྐམ་པོ་ཙོགས་པའི་ཅི་ཡིན་ནའང་ནང་ལོགས་ཐིམ་ཆ་ཅེས་ཆུ་དང་ཀ་ཟུག་ཅིག་ཡིན་ནའང་རློན་པ་ཚང་མ་ཅི་ཐིམ་ཆ་ཅེས་རས་དཀར་པོ། ཡང་ན་ང་དང་དེ་རས་དང་དེ་ནས་དག་ས་ང་དང་ཅི་ཞུ་ནོག་ད། ཅ་ལག་འཁྲུ་ཟ་ནས་དེ་ཨི་ཟུག་ཞིག་ཡོང་འདུག་ཨ་ལེ། ད་ང་ད་རས་ཙོགས་ཤིག་ནང་ལོགས་ཀ་བི་ཡང་མང་པོ་ཡོད་མཁན་གྱི་སྤོན་ཇི་ཟེར་དོ་ཨིང་ལིཤ་ན། འོ་དེ་ཙོགས་ཤིག་ནོག་ལེ། པེ་ཁོ་རང་ནང་ལོགས་ཀ་པེ་ཐིམ་ཆོག་ཆོག་ཡོད་མཁན། འོ་ཕྲུ་གུའི་སེམས་པོ་ནང་ལོགས་ཀ་ཅི་ཚང་མ་པེ་ཁོ་རང་ཐ་དུ་ཐ་མ་ཚང་མ་ལྟས་ཏེ་ཅི་ཚང་མ་སྦྱང་ནོག་ལེ་ཕྲུ་གུས། སོང་ཙང་ཕྲུ་གུའི་མདུན་ལ་ཡ་གཞན་མ་ཞིག་ག་ཁ་སྐྱེ་འགྲོ། འོ་ད་ཕ་མ་གཉིས་ཀའི་བར་ལ་ཡ་གཅིག་ན་གཅིག་ག་ཟེར་རྒྱུ་ཡོད་འགྲོ། ཕ་མ་གཉིས་ཀའི་འཛིང་མོ་བཏང་འགྲོ། སྤེ་ར་ད་གང་ལྟར་ཅི་ནང་ཡང་ཕ་མ་ཞིག་གི་ཕོན་ནི་ནང་གཞན་མ་ཞིག་ག་ཁ་སྐྱེས་ཏེ་འཛིང་མོ་བཏང་ཅེས་སོགས་ཆ་འགྲོ། འདུག་ག་ལེ། དེ་ཟུག་ཅིག་ན་ཐ་ན་ཕྲུ་གུའི་ཅ་ལག་ཅིག་ཆག་ན་ཡང་ཕྲུ་གུ་བ་ཧྲོ་བཏང་ཅེས་པོ་མ་ན་ལ་སྤེ་ར་ལྡེ་མོ་བཅོས་ཏེ་འདུག་ག་ལེ། པེ་ལྡེ་མོ་བཅོས་ཏེ་ཡ་ཕྲུ་གུ་ཧ་གོ་བཅུག་གོ་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ཀྱག་ལེ། དེ་ཟུག་མདང་དེ་རིང་ང་ཕྲུ་གུ་ཀ་ཟུག་གི་སྐྱོང་ཅན། དེ་ཟུག་གི་ཐོག་ཡ་ཅིག་སློབ་སྦྱོང་ཤུགས་ཆེན་མོ་ཡོད་མཁན་གུན་ནའང་དེ་ཟུག་གི་ཐོག་ཉམས་ཞིབ་བཅོ་མཁན་གུན་ནའང་འདུག་ག་ལེ། བརྟག་དཔྱད་རི་སར་ཆ་བཅོ་མཁན་གུན་ནའང་དེ་ཟུག་ཞུ་རུག་ལ། དོན་ངོ་ཐོག་ཨང་དེ་ཟུག་གི་ནོག་ལེ། ཁོ་སངས་རྒྱས་སི་ཆོས་ནས་ཡང་ཁོ་བདེན་པ་ཕྲུ་གུ་སེམས་མེད་ན་བག་ཆགས་བོར་ར་ནོག་ཧེ་ཟེར་ཏེ་ཞུ་རུག་ག་ལེ། དུ་ཁ་སེ་ནོག་ལེ། འོ་དེ་ཟུག་སེམས་མེད་ན་བོར་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ནོག་ཇུ་ལེ་ཇུ། ཐུགས་རྗེ་ཆེ།